བརྩི་གི་འདུག་བ། ངས་དང་བླངས་དཔྱ་དངུལ་མ་སྤྲད་མཁན་ཚོ་ལ་སྙད་བཀོ་ནས་ལབ་གི་ཡོད། ཁྱེད་རང་ཚོ་ཅིག་རྒྱལ་བ་རིན་པོ་ཆེ་དེ་ཆིབས་བསྒྱུར་གནང་གི་ཡོད་རེད་ཟེར་ཙམ་པ་ད་འཚང་ཁ་ཤིག་ཤིག་བྱས་བྱས་རེད་བ། ཅིག་འགྲོ་ག་བྱེད་ཀྱི་ཡོད་རེད་བ་ཟེར་ནས་རྒྱལ་བ་རིན་པོ་ཆེས་བཀའ་བརྩིས་མ་བརྩིས་ལབ་མཁན་དེ་ལ་ལྟ་མཁན་ཞེ་དྲག་ཡོད་མ་རེད་བ། ད་ལྟ་རྒྱལ་བ་རིན་པོ་ཆེ་གི་ནང་ཆོས་ཀྱི་བཀའ་སློབ་འདི་ཚོ་ཕྱི་རྒྱལ་དེ་པ་ལ་ཡ་ཁྲིད་པའི་སྐབས་ལ་ཚོགས་ཁང་ནང་ལོགས་ལ་མི་སྟོང་ཕྲག་12 18 30་ཡོད་ས་ཚོགས་ཁང་ཚོ་ནང་ལོགས་ནས་བོད་པ་ཧ་ཅང་ཉུང་ཉུང་རེད་ད། ཕྱི་རྒྱལ་ལ་ཆོས་ཚོགས་ཁག་མང་པོ་ཞེ་པོ་ཅིག་ཡོད་རེད་ད། ས་དགེ་བཀའ་རྙིང་བོན་པོ་དང་བཅས་པའི་གི་ཆོས་ཚོགས་ཁག་མང་པོ་ཞེ་པོ་ཅིག་ཡོད་རེད། ཆོས་ཚོགས་དེ་ཚོ་ནང་ལོགས་ལ་ཡ་བོད་པ་ཆོས་ཉན་ག་ཡོང་མཁན་དཔེ་མི་སྲིད་དཀོན་པོ་རེད། ཕལ་ཆེར་ཕལ་ཆེར་ཐར་པ་ཐོབ་ཚར་ཡིན་འདུག་ས་ག་ཆེན་སླེབས་ཚར་ཡོད་མདོག་མདོག་ལ་བྱེད་བསྡད་མཁན་དེ་མ་གཏོགས། ཕྱི་རྒྱལ་ཚོ་དངུལ་སྤྲད་བྱས་དུས་ཚོད་བཏང་བྱས། རེད་བ། འདི་དོ་སྣང་སྤྲད་མཁན་བྱུང་། འདི་ཚོ་ཁོ་རང་བསམ་བློ་འཁྱེར་སོ་གི་ཁྱད་པར་ཅིག་རེད། དེ་ཡིན་ཙང་ང་ཚོ་བོད་པ་ཚོ་ཡིན་པ་ཡིན་ནའི་འདི་དུས་ཚོད་འདི་ཆུད་ཟོས་མ་བཏང་བྱས་རྗེས། ཨ་ནི་འདི་བྱས་པ་ཡིན་ན་རང་བཞིན་གྱི་དོ་སྣང་སྤྲད་ཡག་གི་སོ་སོ་སོའི་གི་བརྗོད་གཞི་ག་འདྲ་ཞིག་སྒང་ལ་ཡང་དོ་སྣང་མང་ང་སྤྲད་ཀྱི་ཡོད་ནའི་འདི་སློབ་སྦྱོང་ལེན་ཡག་གི་ཁེ་ཕན་ཅིག་ཡོང་དེ། ད་དབུ་མ་རང་བཙན་འདི་ད་ངས་ཁྱེད་རང་བཤད་པ་འདི་ངས་ཡང་བསྐྱར་བསྐྱར་ལྡབ་བྱེད་མ་བྱེད། ད་བོད་ཡིག་ལ་དོ་སྣང་མ་སྤྲད་ཡག་ཟེར་ཡག་འདི་ད་མཚམས་རེ་མཚམས་རེ་ང་འདྲ་པོ་ཕྱིན་པ་ཡིན་ནའི་ངས་གཏམ་བཤད་བྱེད་པའི་སྐབས་ལ་ཡ། ཁག་ཅིག་བོད་ཡིག་ཡག་པོ་ཞེ་དྲག་བོད་སྐད་ཡག་པོ་ཞེ་དྲག་མེད་པ་བྱེད། ཡང་ཨིན་ཇིའི་ནང་ཏོག་ཙམ་ཅིག་མགོ་ཚོས་ཡག་ཡོད་པ་ཡིན་ན། ད་ང་ཚོ་སྐད་ཆ་བཤད་ཡག་གི་རྒྱུ་མཚན་གཙོ་བོ་འདི་གོ་བརྡ་འཕྲོད་ཡག་གི་ཆེད་དུ་སྐད་ཆ་བཤད་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ཨིན་ཇི་དང་བོད་སྐད་གཉིས་ཀ་ཚིག་བེད་སྤྱོད་བཏང་བྱས་བྱེད་ཀྱི་ཡོད་རེད། ད་སྐབས་རེ་ཡང་བོད་སྐད་རྐྱང་པ་རང་བེད་སྤྱོད་བཏང་བྱས་འདུག་སེ་ཡོང་བསྡད་ཡོད་རེད། ཡང་སྐབས་རེ་ཨིན་ཇི་གཅིག་པོ་ནང་བཤད་དགོས་ཡ་དེ་འདྲ་ཡོང་གི་ཡོད་རེད། ད་ངའི་སྐད་ཤེས་པ་དེ་དེ་གས་རེད། ཡིན་ནའི་བོད་ཡིག་ལ་ཡ་དོ་སྣང་སྤྲད་དགོས་ཡ་དེ་རྒྱལ་བ་རིན་པོ་ཆེ་གིས་ད་དུས་རྒྱུན་དུ་ནས་བཀའ་གནང་ཡ་དེ་ལྷག་ཅིག་ངས་ད་རིང་ཞུ་དགོས་ཡོད་མ་རེད། ཕལ་ཆེར་ད་རིང་གསུང་ཆོས་སྐབས་ལ་བཀའ་གནང་ཡོད་ཀྱི་རེད་བསམ་གྱི་འདུག་བོད་ཡིག་རྩ་ཆེན་པོ་ག་ཚོད་ཡིན་པ་དང་། ལྷག་པར་དུ་ནང་ཆོས་ཀྱི་འགྲེལ་པ་རྒྱག་དགོས་ན་ད་འཛམ་བུ་གླིང་འདིའི་ནང་ལོགས་ལ་ཡ་བོད་པའི་སྐད་ཡིག་ལས་ལྷག་ཅིག་མེད་པ་དེ་གསལ་པོ་ཞེ་པོ་ཅིག་ཡིན་པ་སོང་ཙང་། འདི་དོ་སྣང་གནང་དགོས། གལ་སྲིད་བོད་ཡིག་ལ་ད་ང་ཚོ་སེམས་ཁྲལ་ཆེ་ཤོས་འདི་ད་ཕྱི་རྒྱལ་དེང་སང་བོད་པ་མང་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། ཕྱི་རྒྱལ་ལ་སྙིང་བསྡུས་ཤིག་ཕྱི་རྒྱལ་ལ་བོད་པ་མང་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་དུས་ཙམ་པ་ལ་ད་ལྟའི་ཕར་འགྲོ་མཁན་གྱི་མི་རབས་འདི་ག་དེ་ཨོ་ཙི་འདུག་ག་རེ་ཟེར་ན་ཁོ་འདི་བ་ནས་བོད་སྐད་རྒྱབ་བྱས་ཕར་ཕྱིན་པ་རེད་བ། ཤེས་ཡོན་ཡོད་མཁན། ད་སྔས་མ་སུའུ་ཙི་ལན་ཕྱིན་བཞག་པ་དང་ཁེ་ན་ཌ་ཕྱིན་བཞག་པ་དེ་གི་ནང་ལོགས་ནས་ཕ་མ་ཚོས་ཀྱི་དོ་སྣང་བྱས་བྱས་སྤུ་གུ་ལ་ཡ་སྐད་ཡག་པོ་བསླབ་བཞག་ཡོད་ན་ད་ལྟ་ཡིན་པ་ཡིན་ནའི་སྤུ་གུ་ཆེན་པོ་ཚོ་སྐད་ཡག་པོ་རྒྱབ་ཐུབ་ཀྱི་འདུག་ད་ཕ་མ་སློབ་ཁྲིད་བྱེད་མཁན་མེད་པ་གཞན་པའི་གི་གསོས་ཕྲུག་འདྲ་པོ་བྱས་བྱས་དེ་འདྲ་བྱས་བསྡད་མཁན་དཔེར་ན་ཉི་མ་ཟེར་མཁན་ཅིག་ཡོད་རེད། བོད་སྐད་སུའུ་ཙི་ལན་ལ་ཁོ་ཆོབ་ཚ་པོ་ཞེ་པོ་ཅིག་ཡོད་རེད། ཁོ་རང་གཞིས་ཆགས་སྔས་མ་ཨོ་རི་ས་ཡིན། ཁོ་ཨོ་རི་ས་ལ་བོད་སྐད་སྦྱང་ག་ཕྱིན་པ་ཡིན། ད་སུའུ་ཙི་ལན་ལ་ཡ་སུད་སི་གི་ཨ་མ་ལགས་ཅིག་གསོས་བྱས་ཁོ་རང་འཚར་ལོངས་བྱས་ཡོང་དུས་ཁོ་བོད་སྐད་དེ་སྐྱོ་པོ་ཡོད་རེད། ཡིན་ན་བོད་པའི་གི་མི་རིགས་ལ་རྒྱ་དང་ཞེན་ཁོག་དང་ད་སྐད་འབོད་དང་དེ་ཚོ་ག་དུས་ནས་ཁོ་རང་ཡོད་པ་སུ་རེད། ཁོ་རང་ཨོ་རི་ས་ལ་བོད་སྐད་སྦྱང་ག་ཕྱིན་ཡོང་དུས་བོད་པ་ཚོ་ཚང་མ་ལོག་གི་བ་ར་བ་ཇི་དང་། ར་ཁུ་ཤི་ཧེ་ལ་ཡི་འདྲ་བོ་དེ་འདྲ་མ་གཏོགས་ཅིག་ཁྱོད་ལབ་གི་མི་འདུག་བོད་སྐད་གཙང་མ་རྒྱག་རོགས་བྱོས་ན་ང་བོད་སྐད་ཡག་པོ་ཤེས་མ་སོང་ཟེར་ནས་དེ་འདྲའི་ལབ་བསྡད་ཀྱི་འདུག་དེ་ཡིན་དུས་ཁྱེད་རང་ཚོ་བོད་སྐད་ད་ཁྱེད་རང་ཚོ་སློབ་གྲྭ་ནང་ལ་ཡོད་རེད། བོད་སྐད་ནང་དོ་སྣང་སྤྲད་དགོས་ཡ་དང་གཞན་པ་ཚོ་ལ་དུས་རྒྱུན་དུ་ནས་གསུང་དགོས་ཡ། མ་འོངས་པ་ལ་ཡ་ད་ལྟ་ཕྱི་རྒྱལ་ནང་ལ་ཡ་མི་རབས་གསར་པ་འཚར་ལོངས་བྱེད་མཁན་ཚོ་གིས་བོད་པའི་སྐད་རྒྱག་ཡ་སྐད་ཡག་པོ་མ་ཤེས་པ་བྱས་ད་བོད་ཡིག་ད་ཕར་ག་ཚོད་རེད། ཕར་བཞག་བྱས་རེད་བ། བརྡ་སྤྲོད་དང་སྙན་ངག་གསུང་སྟངས་དེ་ཚོ་ཕར་བཞག་བྱས་འདུག་ཆགས་པ་ཡིན་ན། མ་འོངས་པ་ག་རེ་ཆགས་སྲིད་ཀྱི་རེད་ཟེར་ན་བོད་སྐད་དེ་སཾ་སྐྲྀ་ཏ་ནང་བཞིན་ཅིག་ཆགས་མ་སྲིད་པ་མ་རེད་ད། མཁས་པ་ཚོ་སློབ་སྦྱོང་བྱེད་ཡ་གི་སྐད་ཡིག་བཟོ་འདྲ་གཅིག་པོ་གཅིག་ཆགས་འགྲོ་ཡ་གི་ཉེན་ཁ་དེ་ཡོད་པ་རེད། དེ་ཡིན་ཙང་དེ་འདྲ་ཆགས་དགོས་མེད་པ་ཡིན་ན། ཨ་ནི་ད་ལྟ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བོད་པའི་གི་ཐོག་ལ་ཡ་སྐད་ཡིག་སྦྱང་མཁན་དེ་ཚོ་མང་པོ་ཡོང་གི་འདུག་ང་ཚོ་མའི་གངས་སྐྱིད་བསྡད་བསྡད་ཀྱི་ཡོད་རེད། བོད་ཡིག་སྦྱང་མཁན་དེ་ཚོ་མང་པོ་ཡོང་བསྡད་འདུག་